བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ས་ག་ཟླ་བའི་ཚེས་པ་11་དང་ཕྱི་ལོ་2015་ལོའི་ཟླ་བ་5་པའི་ཚེས་29། གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ད་རིང་གི་ལས་རིམ་ནང་། བོད་ཕྲུག་ཁྱིམ་སྡེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། ༧གོང་ས་མཆོག་གིས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་མཇུག་སྒྲིལ་ཡོད་པ་རེད། རྡ་ས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་ཆོས་འཕེལ་ལགས་དང་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་རྣམ་གཉིས་འོས་བསྡུའི་འགན་འཛིན་ལས་འཕར་དུ་སྤྱི་མོས་བསྐོ་གཞག་བྱུང་འདུག་བལ་ཡུལ་ནང་ས་ཡོམ་གོད་ཆག་རྐྱེན་པས་ད་ལྟ་ཡང་གནས་སྟངས་སྐྱོ་པོ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འགོ་ཁྲིད་ཟབ་སྦྱོང་ལ་བཅར་མཁན་སློབ་མ་ཚོ་ལ་འགོ་ཁྲིད་ཀྱི་ཁྱད་ཆོས་སྐོར་ལ་གསུང་བཤད་གནང་འདུག་དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ལ་བསྐྱར་ཞིབ་ཞུ་རྒྱུ་བཅས་གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། དེ་རིང་བོད་ཕྲུག་ཁྱིམ་སྡེའི་དགེ་ལས་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ད་ཐེངས་བོད་ཕྲུག་ཁྱིམ་སྡེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་གསུམ་གྱི་རིང་སློབ་གྲྭའི་དབྱར་ཁའི་གུང་གསེང་དང་བསྟུན་ནང་ཆོས་ངོ་སྤྲོད་མཛད་པ་དང་། ད་རིང་མཇུག་སྒྲིལ་ཉིན་མོར་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་ཡོད་པ་རེད། གསུང་ཆོས་མཛད་རིམ་གྲུབ་པའི་རྗེས་སུ་བོད་ཁྱིམ་སློབ་གྲྭས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། སྐབས་དེར་༧གོང་ས་མཆོག་གི་བཀའ་སློབ་ཀྱི་གཙོ་བོ་བོད་མི་ཡོངས་དང་ལྷག་པར་དུ་གཞོན་སྐྱེས་མི་རབས་གསར་པ་ཚོ་རང་གི་སྐད་ཡིག་དང་རིག་གཞུང་ཕྱུག་པོ་ཡོད་པའི་བོད་གངས་ཅན་པའི་མི་རིགས་ཤིག་ཡིན་བསམ་པའི་སྙིང་སྟོབས་བསྐྱེད་ནས་སྤོབས་པ་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། ད་དེ་རིང་ལོ་འདིའི་ད་དེ་ཡང་ད་དབྱར་ཆོས་བཟོ་འདྲ་ཅིག་རེད། ག་ད་སློབ་གྲྭ་ཁག་གི་གུང་གསེང་གི་དུས་ཚོད་དང་བསྟུན་བྱས་ཨེ་འདི་ཡང་ད་ཅིག་ད་ནང་ཆོས་ངོ་སྤྲོད་གཙོ་བོ་བྱས་བྱས་ཨ་ད་དེ་ཆོས་འབྲེལ་བྱེད་ཡ་དེ་ད་ད་ལོ་ལོ་འདི་ཨེ་ནི་ཟིན་པ་རེད། ཨེ་ད་ག་གྲ་སྒྲིག་བྱེད་མཁན་ཁྱེད་རང་ཚོས་གྲ་སྒྲིག་འཐུས་སྒོ་ཚང་ཐག་ཆོད་བྱས་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ད་ག་ནང་བཞིན་གྱི་ཅིག་ད་ག་གཉུག་མར་གནས་པའི་ཨེ་ནི་སློབ་ཕྲུག་ཚོ་དང་ཨེ་ནི་ཡང་ཕྱོགས་མཐའ་ནས་ཡོང་བསྡད་པའི་ད་གློ་བུར་དུ་ལྷགས་པའི་སློབ་ཕྲུག་ཚོ་བྱས་ཁྱེད་རང་ཚང་མ་ལོ་དེར་དེ་དོན་གཉེར་ཆེན་པོ་བྱས་ནས་དེ་ཉི་མ་གསུམ་འདི་ད་འདུག་ང་ཚོ་འདུ་འཛོམས་ཨེ་ནི་ད་ཆོས་ཀྱི་ད་ལེགས་སྐྱེས་རུ་ཟེར་བ་རེད་པས། གང་ལྟར་བློ་གྲོས་ཀྱི་རྣམ་དཔྱོད་འཕེལ་ཡག་ཨེ་ནི་ད་ཏན་ཏན་ག་ལ་གང་འཚམ་གྱི་ཁྱེད་རང་ཚོ་ཕན་ཐོགས་ཨེ་ནི་ཕལ་ཆེར་བྱུང་ཡོད་རེད། ཨེ་ནི་ཁྱེད་རང་ཚོས་དོན་གཉེར་ཆེན་པོ་བྱས་འདུག་ཡོང་པ་རེད། ཨེ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ཡང་ང་ཚོ་ལོ་རྗེས་མ་ད་ཡང་བལྟས་ཆོག་གི་རེད། ཨེ་མ་གཞི་ང་རང་ཚང་མ་ལོ་རེ་ནས་ལོ་རེ་ད་རྒས་འགྲོ་གི་ཡོད་རེད། ཁྱེད་རང་ཚོ་གཞོན་པ་ཚོ་ད་ཡག་པ་དངོས་གནས་ཅིག་ད་མི་ཚེ་ད་ག་ཞུ་རེད། ད་མི་ཚེ་འདི་རུ་ཁོ་ད་གཞི་ནས་ཡག་ད་ཚར་ཡོང་གི་ཡོད་རེད། ཨེ་ནི་དངོས་གནས་ཅིག་རང་དོན་ཡིན་ནའི་རེད། སྤྱི་དོན་ཡིན་ནའི་རེད། གང་ལྟར་ད་གཞན་དོན་སྤྱི་བྱེ་བྲག་གི་ད་གཞན་དོན་དཔེ་རྒྱ་ཆེན་པོ་ཅིག་གི་ད་སྒྲུབ་ཐུབ་ཡག་གི་ཁྱེད་རང་ཚོ་གོ་སྐབས་ཡོད་རེད་ལ་ཆ་རྐྱེན་ཡོད་རེད། ད་གཙོ་བོ་གཙོ་བོ་སྙིང་སྟོབས་ཅིག་སོ་སོ་སོ་ཅིག་སེམས་ཀྱི་སྤོབས་པ་བྱས་ཏེ་གལ་ཆེན་པོ་ཞིག་རེད། སྤོབས་པ་དང་ང་རྒྱལ་ཁ་ཁ་རེད། ང་རྒྱལ་ཟེར་ལབ་ནི་ཡང་ཅིག་རྒྱུ་མཚན་ཡང་དག་པ་ཡོད་མིན་དུ་མ་ལྟོས་པའི་ཅིག་ང་ཞེ་པོ་ཅིག་ཡིན་བསམ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། བླུན་པོ་མཁས་པའི་ང་རྒྱལ་ཅན། དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། དེང་འདི་བླུན་པོ་བྱས། ཡིན་ནའི་པའི་མཁས་པ་ཞེ་པོ་ཅིག་ཡིན་བསམ་པའི་ང་རྒྱལ་ཡོད་བསྡད་པ་ད་དེ་ཚོ་གྲས་ཀྱི་ཕུང་ཡག་རེད་མ་གཏོགས་ཡོང་ཡག་གང་ཡང་ཡོད་མ་རེད། སྤོབས་པ་ཟེར་ཡག་དེ་རྒྱུ་མཚན་ལྡན་པ། གང་ལྟར་པའི་དངོས་གནས་དྲང་གནས་ཀྱི་གཅིག་གི་རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཡག་ཅིག་གི་དམིགས་ཡུལ་ལ་བཞག་ནས་ད་སོ་སོ་གོ་སྐབས་དེ་འདྲ་ཅིག་ཡོད། ད་དེ་འདྲ་ཡིན་དུས་ད་ཨ་ནི་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་པ་ཡིན་ན་ད་རེས་མི་ལུས་ཐོབ། ཨ་ནི་ཆོས་ལྡན་གྱི་ཞིང་ལ་སྐྱེས། ཕྱི་ནང་གི་མཐུན་རྐྱེན་འཛོམས། ཨ་ནི་རང་དབང་ཡོད་བསྡད་པ་ད་དེ་འདྲ་ཅིག་གི་གོ་སྐབས་དེ་ད་ད་རེས་མ་བྱེད་ན་ད་རེས་མ་བྱེད་ན་ད་ག་དུས་འགྲུབ་བསམ་པ་ཅིག་གི་སྙིང་སྟོབས་སྐྱེས་ནས། ཨ་ནི་ང་རང་ཚོ་ཕྱོགས་གཅིག་ནས་མི། ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ལ་ད་སྐྱེས་པའི་ད་མི། སོ་སོའི་ལུས་པོ་གངས་ཅན་གྱི་ལྗོངས་ལ་སྐྱེས་མེད་ན་ཡང་ཕ་མ་ཚོ་བྱས་ནས་གང་ལྟར་གངས་ཅན་པའི་ད་རིགས་རྒྱུད་ཆགས་བྱས་ཡོད་རེད། ང་ཚོ་ལོ་རྒྱུས་ཀྱི་ནང་དུ་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་ཞབས་འདེགས་སྒྲུབ་མཁན་ད་བོད་གངས་ཅན་པ་ཚོ་ད་ཤུགས་ཆེ་ཤོས་རེད་ཤག་འཇམ་དབྱངས་རྣམ་གསུམ་གྱིས་མཚོན་པའི་ཨ་ནི་ཀློང་ཆེན་རབ་འབྱམས་པ། སྔོན་ལ་ས་པཎྜི་ཏ། དེ་ནས་ཀློང་ཆེན་རབ་འབྱམས་པ། དེ་ནས་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། དེ་གསུམ་པོ་དེ་ལ་འཇམ་དབྱངས་རྣམ་གསུམ་ཞེས་ཟེར་གྱི་འདུག་ག། ཨ་ནི་རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་གསུངས་པ་ནང་བཞིན་རེད། དེ་དང་དེས་མཚོན་པའི་དངོས་གནས་དྲང་གནས་ཀྱི་དཔེ་གངས་ཅན་པ་རྩམ་པ་ཟ་མཁན་གྱི་ནང་ལ་དངོས་གནས་དྲང་གནས་ཀྱི་ད་མཁས་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། བཀའ་འགྱུར་དེའི་དགོངས་འགྲེལ་བསྟན་འགྱུར་དེ་ཡི་དེ་གི་ད་འགྲེལ་པ། དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་ད་འགྲེལ་པ་ཡག་པོ་འདུག་ག། དངོས་གནས་བོད་གངས་ཅན་པའི་ད་ལོ་སྟོང་ཕྲག་གི་རིང་གི་ཅིག་བསམ་བློའི་རྣམ་དཔྱོད་ཡོད་པ་དེ་དེ་ཆ་ཚང་སངས་རྒྱས་པའི་ལྟ་གྲུབ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ད་གའི་སྒང་ལ་ད་འབྲི་རེ་བཟོ་རུ་ཅིག་རེད། ས་དེ་འདྲ་ཡིན་དུས་དངོས་གནས་ང་ཚོ་གངས་ཅན་པའི་ཀླད་པ་དེ་མི་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཤེས་སོང་ང་། ད་ལྟ་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དུས་རབས་21པའི་མགོ་མ་སླེབས་བསྡད་ཡོད་རེད། ང་ཚོ་བོད་གངས་ཅན་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ཨ་ནི་སེམས་ཤུགས་དང་། བོད་མི་རིགས་ཀྱི་ལྷག་བསམ། བོད་མི་རིགས་ཀྱི་སྙིང་སྟོབས། ད་ཅིག་འཇམ་རྩུབ་ཐབས་ཤེས་གང་བྱས་པ་ཡིན་ན་ཡང་གང་ལྟར་བརླག་མི་ཉན་པ་ཅིག་ཕལ་ཆེར་རེད་ཤག། དེ་ཡིན་དུས་ང་ཚོ་བོད་གངས་ཅན་པའི་ད་གང་ལྟར་སྙིང་སྟོབས་སྐྱེ་ཡག་གི་གཞི་ཅིག་རེད། ཨ་ནི་ང་ཚོ་སྐད་ཡིག་ད་ག་ཆ་བཞག་ནས་ཞེ་དྲག་རླབས་ཆེན་པོ་རེད་ཤག། སྐད་ཡིག་དེ་ནང་ལ་ཡོད་བསྡད་པའི་ད་ལྟ་གྲུབ་ཀྱིས་མཚོན་པའི་བདེ་སྐྱིད་དེ་ད་ག་ཟེར་གི་ནི་མང་པོ་ལབ་ཚར་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་འདྲའི་ཅིག་གི་ད་སྐད་ཡིག་ཡོད་བསྡད་པ། རིག་གཞུང་ཕྱུག་པོ་ཡོད་བསྡད་པ། ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དངོས་གནས་དྲང་གནས་ཀྱི་དཔེ་ཀའི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་ད་ཕུལ་དུ་བྱུང་བ་ཅིག་ད་འདྲ་འདྲ་ནང་ནས་མི་འདྲ་ཅིག་བྱུང་བསྡད་ཡོད་རེད། ང་ཚོའི་མེས་པོ་ཚོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་ང་བོད་པ་ཡིན་བསམ་པ་ཅིག་གིས་ཨ་ནི་སྤོབས་པ་སྐྱེ་ཡག་ཅིག་དགོས་རེད། ད་ང་ད་ག་གེ་བྱུང་མ་སོང་བསམ་པ་དེ་འདྲ་བསམ་བློ་མ་བཏང་བྱས། ཤེས་སོང་ང་། ད་ག་གེ་བྱུང་མ་སོང་བསམ་དེ་འདྲ་ཡོང་ཡག་ཁོ་རང་ཡོད་མ་རེད། དང་པོ་ཉིད་ནས་སེམས་ཞུམ་བསྡད་ན་ཞུམ་པས་ཕོངས་པ་ལས་ཐར་ཡག་ཡོད་མ་རེད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། སྤོབས་པ་བྱས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཟེར་དུས་ཨ་འདྲ་བསམ་བློ་བཏང་ན་ཞེ་པོ་ཅིག་ཐག་རིང་པོ་འདུག་ག། ཡིན་ནའི་སེམས་བསྐྱེད་ཟེར་དུས་ཙམ་ནས་སྤོབས་པ་ཞེ་པོ་ཅིག་སྐྱེ་གི་ཡོད་རེད་པ། ད་སེམས་ཅན་ཐམས་ཅད་ཀྱི་བདེ་དོན་རང་གི་ཁུར་ལ་ཡར་བླང་གི་ཡོད་རེད་པ། སྒྲུབ་མ་སྒྲུབ་གནས་ཚུལ་ཁག་ཁག་རེད་དེ། ཞེ་པོ་ཅིག་གི་སེམས་ཤུགས་སྐྱེ་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སྤོབས་པ་སྐྱེས། ཨེ་ནི་ཧུར་ཐག་བྱེད་དགོས་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་སློབ་ཕྲུག་ཚོས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལྡན་པ་ཞིག་དགོས་པའི་བཀའ་སློབ་ཡང་ཕེབས་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྐབས་15པའི་བཀའ་ཤག་གི་སྲིད་སྐྱོང་འོས་བསྡུ་ཆེན་མོའི་ལས་རིམ་སླེབས་ལ་ཉེ་བར་བརྟེན། རྡ་ས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་ཆོས་འཕེལ་ལགས་དང་། བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་གསོ་གི་སྡེ་ཚན་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་རྣམ་གཉིས་འོས་བསྡུའི་འགན་འཛིན་ལས་འཕར་དུ་སྤྱི་མོས་བྱུང་འདུག། གནས་ཚུལ་འདི་ད་རིང་ཉིན་རྒྱབ་ཏུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསལ་བསྒྲགས་གནང་ཡོད་པ་རེད། བལ་ཡུལ་ནང་གི་བོད་མི་ཚོ་ལ་ས་ཡོམ་གྱི་གོད་ཆག་ཇི་ཙམ་ཕོག་ཡོད་མེད་ཐད་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་ནས་ས་གནས་སུ་གནས་སྟངས་རྟོག་ཞིབ་དང་འབྲེལ། ཁ་སང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། ས་གནས་ས་ཐོག་ཏུ་གནས་སྟངས་རྟོག་ཞིབ་ཆེད་བཀའ་ཤག་གི་སྐུ་ཚབ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་རྣམ་གཉིས་ཆེད་ཕེབས་གནང་ཡོད་པ་རེད། བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བལ་ཡུལ་རྒྱལ་ས་ཀཐ་མན་གྲུ་ཁུལ་བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ། དེ་བཞིན་དགོན་སྡེ་ཆེ་ཁག་དང་སྣེ་ལེན་ཁང་། རྒས་གསོ་ཁང་། ལས་ཁུངས་ཁག། དེ་བཞིན་ཇོ་ཁེལ་གཞིས་སྡོད་མི་མང་དང་། མཆོད་འཇོར་ས་གནས་འགོ་འཛིན་ཁྱབ་ཁོངས་མི་མང་ཁག་ཅིག་བཅས་ཐུག་འཕྲད་ཀྱིས་གནས་སྟངས་རྟོག་ཞིབ་གནང་བ་དང་། ས་གནས་ཀྱི་ཛ་དྲག་ངལ་སེལ་ཚོགས་ཆུང་ཚོགས་སྐོང་གནང་སྟེ་ལས་དོན་དྲི་ཞིབ་དང་། ངལ་སེལ་མཐུན་རྐྱེན་བྱེད་ཕྱོགས་དང་འབྲེལ་བའི་བྱེད་སྒོ་ཁག་ཅིག་བཀོད་མངགས་གནང་འདུག། དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་ཀྱིས་གཙོ་བོ་སྤོག་ར་ཁུལ་བོད་མིའི་གཞིས་ཆགས་དང་ར་སུ་བ་རྫོང་ཁོངས་ཤབ་རུ་དང་ཐེམ་པོ་ཆེ་ས་གནས་གཉིས་སུ་ཆེད་བསྐྱོད་ཀྱིས་གནས་སྟངས་རྟོག་ཞིབ་གནང་ཡོད་པ་དང་། ཐེམ་པོ་ཆེ་གཞིས་ཁང་ཕལ་ཆེ་བ་དང་ཤབ་རུ་སློབ་ཁང་དང་ཕྲུ་གུའི་ཉལ་ཁང་། ལས་ཁུངས་སོགས་ཆ་ཚང་གཏོར་བཤིག་ཕྱིན་ཡོད་པ་གསུངས་སོང་། ས་ཡོམ་གྱི་གནོད་འཚེ་དེ་བྱུང་བའི་སྐབས་ས་གནས་ཀྱི་བོད་པའི་དགོན་སྡེ་ཁག་ནས་མ་སྐུལ་དང་བླངས་ཀྱིས་ངལ་སེལ་རོགས་སྐྱོར་ཧ་ཅང་ཡག་པོ་གནང་འདུག་པ་ཡང་འགྲེལ་བརྗོད་གནང་འདུག། བཀའ་བློན་དང་དྲུང་ཆེ་མཆོག་རྣམ་གཉིས་ཀྱིས་ད་ལྟ་ཡང་བལ་ཡུལ་ཁུལ་གྱི་བོད་མི་ཚོའི་གནས་སྟངས་ཧ་ཅང་སྐྱོ་པོ་དང་དངངས་སྐྲག་འོག་བསྡད་ཡོད་པ་གསུངས་ཀྱི་འདུག། བཀའ་བློན་མཆོག་དང་དྲུང་ཆེ་མཆོག་རྣམ་གཉིས་ཀྱིས་ཟླ་བ་འདིའི་ཕྱི་ཚེས་13ནས་21བར་བལ་ཡུལ་དུ་གནས་སྟངས་རྟོག་ཞིབ་ཆེད་ཆེད་ཕེབས་གནང་ཡོད་པ་རེད། ས་ཡོམ་གྱི་གནོད་འཚེ་བྱུང་མ་ཐག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གཞུང་མང་གཉིས་ལ་ཐུགས་གསོ་དང་སྦྲགས། ཏཱ་ལའི་བླ་མའི་ཐེབས་རྩ་ནས་བལ་སྒོར་འབུམ་50བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ཀྱང་བལ་ཡུལ་གཞུང་ལ་བལ་སྒོར་འབུམ་21ཞལ་འདེབས་དང་། བལ་ཡུལ་དུ་གནས་སྡོད་བོད་མི་ཚོ་ལ་ས་ཡོམ་གྱི་ཛ་དྲག་ངལ་སེལ་ཆེད་བལ་སྒོར་འབུམ་60གནང་ཡོད་པ་རེད། ས་ ས་གནས་བོད་མིའི་གཞིས་ཁང་སོགས་བསྐྱར་གསོའི་ལས་གཞི་དེ་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བོད་མི་གནས་སྡོད་ས་ཁུལ་ཁག་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་འབྲེལ་ཡོད་རོགས་ཚོགས་ཁག་ལ་འབོད་སྐུལ་ཤུགས་ཆེ་གནང་བཞིན་པ་རེད། ཁ་སང་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་མཐོ་སློབ་སློབ་མ་95ཙམ་ལ་འགོ་ཁྲིད་ཟེར་བ་ག་འདྲ་ཞིག་དགོས་དགོས་པ་དང་། འགོ་ཁྲིད་ཀྱི་ཁྱད་ཆོས་གང་ཡིན། དེ་བཞིན་མང་ཚོགས་ལ་བཀའ་མོལ་གནང་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་དང་། སློབ་ཕྲུག་ཚོའི་དོགས་འདྲི་ཁག་ལ་ལན་འདེབས་བཅས་གནང་འདུག། སྲིད་སྐྱོང་མཆོག་གིས་འགོ་ཁྲིད་ཟེར་དུས་མི་མང་སྣེ་ཁྲིད་མཁན་ཙམ་ཞིག་མ་ཡིན་པར། འཆར་སྣང་ཡོད་པ་དང་འཆར་སྣང་དེ་དག་ལག་བསྟར་བྱེད་ཐུབ་མཁན་ཞིག་དགོས་པ་དང་། དེ་བཞིན་གལ་ཆེ་ཤོས་དེ་སྙིང་རྗེ་ལྡན་པ་ཞིག་དང་སྙིང་རྗེ་ལག་བསྟར་གནང་ཐུབ་མཁན་ཞིག་དགོས་སྐོར་གསུངས་འདུག། སློབ་མ་དེ་དག་རྒྱ་གར་དང་བལ་ཡུལ་གཉིས་ཀྱི་མཐོ་སློབ་གྲངས་35ནང་སློབ་གཉེར་གནང་བཞིན་པ་དང་། དེང་སྐབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་འགོ་ཁྲིད་ཟབ་སྦྱོང་དུ་ཕེབས་མཁན་ཤ་སྟག་རེད། དེ་ནས་བདུན་ཕྲག་འདིའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ནང་། གཟའ་ཟླ་བའི་ཉིན་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་བཙན་བྱོལ་བོད་པའི་ཚོང་པ་ཚོའི་ཆེད་དུ་སྲིད་སྐྱོང་ཁྱད་མཁས་ཚོང་པའི་གཟེངས་རྟགས་2015། མ་དངུལ་ཧིན་སྒོར་འབུམ་21ཅན་ཞིག་དང་། ཁྱད་མཁས་ཚོང་པ་གསར་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་ཞེས་མ་དངུལ་ཧིན་སྒོར་འབུམ་15ཅན་གྱི་གཟེངས་རྟགས་བཅས་ཁག་གཉིས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གཟེངས་རྟགས་དེ་གཉིས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པ་དང་ཁེ་ན་ཌའི་ནང་གི་ཏཱ་ལའི་བླ་མའི་ཐེབས་རྩ་ཁང་གཉིས་ཟུང་འབྲེལ་ཐོག་གསོལ་སྩལ་གནང་རྒྱུ་དང་། འདེམས་སྒྲུག་བྱུང་བའི་གཟེངས་རྟགས་ཐོབ་མི་རྣམས་འདི་ལོ་སྤྱི་ཟླ་9པའི་ནང་གསལ་བསྒྲགས་གནང་རྒྱུ་རེད་འདུག། གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱ་གར་དང་བལ་ཡུལ་གཉིས་ཀྱི་མཐོ་སློབ་ཁག་ཏུ་སློབ་གཉེར་གནང་བཞིན་པའི་སློབ་ཕྲུག་ཚོ་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་ལས་རིམ་འདི་བཞིན་དེ་སྔ་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ནས་གནང་བཞིན་ཡོད་ཀྱང་། ད་ལྟ་ལས་ཁུངས་དེ་སྒོ་བརྒྱབ་པའི་རྗེས་སུ་ཤེས་རིག་ལས་ཁུངས་ནས་གནང་བཞིན་ཡོད་པ་རེད། ཐེངས་འདིའི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ནང་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་གཉིས་ནས་ཁྱོན་ས་གནས་ཁག་17གྱི་མཐོ་སློབ་32ནས་སློབ་མ་100མ་ཟིན་ཙམ་ཞིག་ཚོགས་ཞུགས་གནང་ཡོད་པ་རེད། ཉིན་གྲངས་དྲུག་གི་ཟབ་སྦྱོང་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཀྱིས་དབུས་པའི་ཁྱད་ལས་མི་སྣ་མང་པོ་ཞིག་གིས་འགོ་ཁྲིད་ཀྱི་ཁྱད་ཆོས་དང་། ད་ལྟའི་བོད་ཀྱི་ཆབ་སྲིད་གནས་སྟངས་སྐོར། དབུ་མའི་ལམ་གྱི་སྐོར། བོད་ཀྱི་མང་གཙོའི་འཕེལ་རིམ་སྐོར། དོལ་རྒྱལ་སྐོར། དུས་རབས་21པའི་ནང་པ། རྒྱལ་སྤྱི་དང་རྒྱ་ནག་ནང་གི་འཕོ་འགྱུར་དང་བོད་ཀྱི་གནས་སྟངས། འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར། ཤེས་རིག་སློབ་ཡོན་སྐོར། ཤེས་ཡོན་སྲིད་བྱུས་ལ་སོགས་པའི་བརྗོད་གཞི་ཁག་18ཀྱི་ཐོག་ལ་ངོ་སྤྲོད་སློབ་ཁྲིད་གནང་ཡོད་པ་རེད། སང་ཉིན་ཟབ་སྦྱོང་ཡོངས་སུ་མཇུག་སྒྲིལ་གནང་གི་ཡོད་པ་རེད། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཏེ་ཛུ་དར་རྒྱས་གླིང་བདག་སྐྱོང་བྱ་རྒྱུ་རེད་འདུག། དེ་སྔོན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་ཧུན་སུར་རབ་རྒྱས་གླིང་དང་བན་དྲ་ནོར་རྒྱས་གླིང་གཞིས་ཆགས་གཉིས་བདག་སྐྱོང་བྱས་ནས། ད་ལན་བྱང་ཨ་རིའི་ཁུལ་ནས་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པས་ལས་གཞི་འདི་ལག་བསྟར་གནང་མཁན་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། སྤུན་སྲིང་གཞིས་ཆགས་ཞེས་གཅིག་ཕན་གཅིག་གྲོགས་ཀྱི་ལས་གཞི་འདི་ནི་བཀའ་ཤག་སྐབས་14པའི་ལྟ་གྲུབ་གཞིར་བཞག་གསར་གཏོད་ཀྱི་ལས་གཞི་ཞིག་རེད། བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་ཐབས་སུ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་དབུ་མའི་ལམ་གྱི་གཞོན་ནུ་མཐུན་ཚོགས་ཞེས་པའི་ཚོགས་པ་ཞིག་གསར་འཛུགས་གནང་འདུག། ཚོགས་པ་དེའི་མིང་Youth for དབུ་མའི་ལམ་ཞེས་བཏགས་འདུག། ཚོགས་པ་འདིས་དབུ་མའི་ལམ་གྱི་སྲིད་བྱུས་མང་ཚོགས་ལ་ངོ་སྤྲོད་དང་གོ་རྟོགས་སྤེལ་རྒྱུ་ཆེད་དུ་ཡིན་པ་རེད། ལས་འགུལ་ཚོགས་པ་འདི་གསར་འཛུགས་གནང་མཁན་ཁོངས་སུ་ན་གཞོན་མི་གྲངས་12ཙམ་འདུག་ལ། ཁོང་ཚོ་ནི་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ནང་དང་བླངས་ཞབས་ཞུ་གནང་མྱོང་མཁན་དང་། ཡུན་རིང་པོ་ནས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་མཁན་ཤ་སྟག་ཡིན་པ་རེད། ཉེ་ཆར་གཟའ་ལྷག་པའི་ཉིན་བོད་མདོ་སྨད་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཅོ་ནེ་རྫོང་དུ་ལོ་30འི་ནང་ཡིན་པ་སངས་རྒྱས་མཚོ་ཟེར་བའི་བུད་མེད་ཞིག་རྒྱ་ནག་གཞུང་གིས་བོད་མི་ཐོག་འཛིན་པའི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་རེད། སངས་རྒྱས་མཚོ་ལགས་ལ་བུ་ཕྲུག་གཉིས་ཡོད་པ་རེད་འདུག། ཁོང་ད་ལྟ་འདས་གསོན་གང་ཡིན་གནས་ཚུལ་གསལ་པོ་ཤེས་རྟོགས་བྱུང་མེད་པ་རེད། བདུན་ཕྲག་སྔོན་མའི་གཟའ་ལྷག་པའི་ཉིན་རང་ལ་བསྟན་འཛིན་རྒྱ་མཚོ་ཟེར་བའི་བོད་མི་ཞིག་གིས་ཀྱང་རང་ལུས་མེར་སྲེག་གནང་ཡོད་པ་རེད། རྒྱལ་གཅེས་པ་ཁོང་རྣམ་གཉིས་ཀྱི་ཆེད་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཁ་ཉིན་གཟའ་ལྷག་པའི་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། སྨོན་ལམ་འདུ་འཛོམས་སྐབས་སྲིད་སྐྱོང་མཆོག་གིས་བོད་ནང་གི་དཀའ་སྡུག་མྱོང་བཞིན་པའི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཞུས་གནང་བ་དང་སྦྲགས། བཙན་བྱོལ་བོད་མི་ཚོའི་ངོས་ནས་བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུའི་འགན་ཡོད་པ་དེ་ནམ་ཡང་མ་བརྗེད་པ་བྱེད་དགོས་པའི་གསུང་བཤད་གནང་འདུག། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་ཡོ་རོབ་ཡུལ་གྲུ་སུད་སི་དང་སྦེལ་ཇམ། ཧོ་ལན་གསུམ་གྱི་གཞུང་འབྲེལ་འཚམས་གཟིགས་ལས་རིམ་བདུན་ཕྲག་འདིའི་ནང་མཇུག་བསྡུ་གནང་ཡོད་པ་རེད། བཀའ་བློན་མཆོག་གིས་རྒྱལ་ཁབ་འདི་ཚོ་གསུམ་གྱི་ནང་གཙོ་བོ་བོད་རིགས་མང་ཚོགས་ལ་བཙན་བྱོལ་བོད་མིའི་དང་བླངས་དཔྱ་ཁྲལ་གྱི་གལ་གནད་རང་བཞིན་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་བ་དང་། དེ་བཞིན་བོད་མིའི་ངོ་བོ་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་། བོད་རིགས་ཚོགས་པ་ཁག་ནས་བོད་དོན་ལས་འགུལ་ནུས་པ་མཐོ་རུ་གཏོང་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་འདུག། འདི་ལོའི་བོད་པའི་སློབ་གྲྭ་ཁག་གི་འཛིན་རིམ་12ཡིག་རྒྱུགས་གྲུབ་འབྲས་ལ་ཡར་རྒྱས་ཆེན་པོ་བྱུང་བ་དང་། སློབ་ཕྲུག་16གིས་བརྒྱ་ཆ་90ཡན་བླངས་ཡོད་པ་རེད། སུ་ཇཱ་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དགྲ་འདུལ་ལགས་ཀྱིས་བརྒྱ་ཆ་95.8ལོན་ནས་འདི་ལོའི་སྲིད་སྐྱོང་སློབ་ཡོན་བཞེས་མཁན་དེ་ཆགས་ཡོད་པ་རེད། འཛིན་རིམ་12ཀྱི་རྒྱལ་ཡོངས་རྒྱུགས་སྤྲོད་ནང་ཕྱོགས་བསྡོམས་བརྒྱ་ཆ་95ཡན་ལོན་མཁན་ལ་སློབ་ཡོན་འདི་གནང་གི་ཡོད་པ་དང་། སློབ་ཡོན་ཧིན་སྒོར་འབུམ་1ཡོད་པ་རེད། ཡག་པོ་བྱུང་བ་དེ་ལ་ཡ། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་བྱས་ཞུ་ཡས་ཡིན། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཡིག་རྒྱུགས་གྲུབ་འབྲས་ཀྱི་གནས་ཚུལ་བཟང་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཞུས་གནང་ཡོད་པ་རེད། འདི་ལོར་ཁྱོན་སློབ་ཕྲུག་གྲངས་1431་གིས་འཛིན་གྲྭ་12་ཀྱི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ནང་ཆ་ཤས་ལེན་པ་དང་། དེ་དག་གི་ཁོངས་ནས་སློབ་ཕྲུག་1306་ཡིག་རྒྱུགས་འཕྲོད་ཡོད་པ་དང་25་ཡིག་རྒྱུགས་འཕྲོད་མེད། སློབ་ཕྲུག་100་ཡིག་རྒྱུགས་བསྐྱར་དུ་བཏང་དགོས་པའི་གནས་སྟངས་ཆགས་ཡོད་པ་རེད། ཁྱོན་བསྡོམས་ཡིག་རྒྱུགས་འཕྲོད་མཁན་གྱི་བརྒྱ་ཆ་99.26་ཆགས་ཀྱི་འདུག་འདི་ལོ་ཡང་སློབ་ཕྲུག་བུ་མོ་ཚོའི་གྲུབ་འབྲས་ཡག་ག་ལེན་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཞུགས་སྒར་དུ་གཏན་ཉིན་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་ཆོས་དང་འབྲེལ་གཞི་རིམ་ཤེས་ཡོན་གལ་གནད་སྐོར་གྱི་ཟབ་སྦྱོང་ཞིག་གནང་འགོ་བཙུགས་འདུག་ཕྱི་ཚེས་27་ཉིན་ནས་འགོ་བཙུགས་པའི་ཉིན་གྲངས་ལྔའི་ཟབ་སྦྱོང་དེའི་ནང་གཏན་ཉིན་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་218་ནས་མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་འདིའི་སྐབས་གཞི་རིམ་འོག་མའི་ཤེས་ཡོན་ཡར་རྒྱས་གཏོང་ཆེད་དུ་དགེ་རྒན་རྣམ་པའི་བསམ་འཆར་བསྡུ་རུབ་དང་། དེ་བཞིན་གཞི་རིམ་འོག་མའི་ཤེས་ཡོན་གྱི་ལྟ་གྲུབ་ལག་བསྟར་གནང་ཕྱོགས། བོད་ཀྱི་སྐད་ཡིག་སྲ་བརྟན་ཚུགས་ཐབས་དང་སྐད་ཡིག་སྲུང་སྐྱོབ་གནང་སྟངས་སོགས་ཀྱི་ཐོག་ལ་སློབ་ཁྲིད་གནང་གི་ཡོད་པ་རེད། ད་ནང་བཞིན་གཞི་རིམ་འོག་མའི་དགེ་རྒན་ཁག་ཅིག་ལ་བྱིས་པའི་ཀློག་རྩལ་ཡར་རྒྱས་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་ཀྱང་གནང་བཞིན་པ་རེད་འདུག་ཟབ་སྦྱོང་དེའི་ནང་དབུས་བོད་སློབ་འཛིན་ཚོགས་དང་སམ་བྷོ་ཊ་བོད་སློབ་ཚོགས་པ། བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩ། སྤི་ཏི་མུན་སེལ་སློབ་གྲྭ་བཅས་ཀྱི་གཞི་རིམ་འོག་མའི་དགེ་རྒན་ཚོ་ཕེབས་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་1.org་ཞེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་4་པའི་ཚེས་11་ནས་ཚེས་17་བར་དང་སྤྱི་ཟླ་5་པའི་ཚེས་29་ནས་སྤྱི་ཟླ་6་པའི་ཚེས་4་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་འདུག་པས་དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྲིང་བའི་ཚེས་གྲངས་གཅིག་དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་4་པའི་ཚེས་13་རེས་གཟའ་མིག་དམར་དང་སྤྱི་ཚེས་31། བོད་ཟླ་4་པའི་ཚེས་16་རེས་གཟའ་ལྷག་པ་དང་སྤྱི་ཟླ་6་པའི་ཚེས་3་བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཚེས་15་རེས་གཟའ་མིག་དམར་དང་སྤྱི་ཟླ་6་པའི་ཚེས་2་ཡིན་འདུག་དེ་བཞིན་དུ་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་པོ་ནི་བོད་ཚེས་11་རེས་གཟའ་པ་སངས་དང་སྤྱི་ཚེས་29། བོད་ཚེས་12་རེས་གཟའ་སྤེན་པ་དང་སྤྱི་ཚེས་30། བོད་ཚེས་14་རེས་གཟའ་ཟླ་བ་དང་སྤྱི་ཟླ་6་པའི་ཚེས་1་དང་། བོད་ཚེས་17་རེས་གཟའ་ཕུར་བུ་དང་སྤྱི་ཟླ་6་པའི་ཚེས་4་བཅས་རེད་འདུག་དེ་ནས་བོད་ཚེས་14་སྟེ་རེས་གཟའ་ཟླ་བ་དང་སྤྱི་ཟླ་6་པའི་ཚེས་1་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པ་དང་། དེ་བཞིན་དུ་གསོ་སྦྱོང་གི་ཉི་མ་ཡང་ཡིན་པས་དེ་ཉིན་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། འོན་ཀྱང་ངེས་པར་དུ་འགྲིམ་འགྲུལ་བྱེད་དགོས་རིགས་ནི་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེ་ཡི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་ཡང་གསོ་སྦྱོང་གི་ཉི་མ་ཡང་ཡིན་པས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་རྣམས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།